HDMI ཀེ་བལ་ཆགས་ཡོད་འདུག་ར། མི་ནི་ཌིས་པི་ལེ་པོར་དང་ཨ་ནི་ཌིས་པི་ལེ་ཁོ་རང་ཟེ་རོ་སའི་ཛི་ཨ་ནི་དེ་ལ་དམིགས་བསལ་དེ་ལོག་སི་སི་ཊེམ་ཞིག་ཡོད་རེད། འདུག་བྱས་གཅིག་གང་དེ་རེད་ཤག་ཨ་ནི་དར་གུ་གཅིག་དེ་USB3ནས་སེས་རེད་ཤག་སེས་དེ་ནས་ཌ་ཊ་ཊ་རན་སི་ཕར་བྱེད་ཆེད་དུ་རེད། ད་ང་ཚོ་པེན་ཌ་རའིབ་དང་ཧར་ཌིསཀ་དང་དེ་འདྲ་བརྒྱུད་ཡོད་དང་མོ་ནི་ཊར་ལ་འོང་དེ་གི་ཕན་ཐོགས་ཀྱི་རེད། དེ་གི་འདི་བརྒྱུད་ནས་ནི་བྱེད་ཀྱི་རེད་ལ། འདི་པི་ལེ་ཊི་དེ་བྱས། ད་འདི་ཌིས་པི་ལེ་དེ་དམིགས་བསལ་དང་ཀ་ལར་རང་ཆེད་དུ་རེད། ཀ་ལར་ཀོ་རེག་ཤན་བྱས་དང་དེ་འདྲའི་སྒང་ལ་ཌིས་པི་ལེ། Calman Verify. Welcome to Asus ProArt family. སར་ཊི་ཕི་ཀེ་ཊི་དེ་དང་། འདི་ཨིན་སི་ཊོ་ལེ་ཤན་གའིཌ་དེ་རེད་ཤག་ད་འདི་ནང་གཞན་པ་ག་རེ་འདུག་ཟེར་ན། འདི་སི་ཊེན་ཌི་རེད་དོ། དེ་ལས་སླ་པོ་འདུག་དམིགས་བསལ་ད་USB3གི་པོར་ཊི་གཉིས་འདུག་འདི་གཟིགས་པ་ཡིན་ན། འདི་ལ་USB3གི་པོར་ཊི་བཞི་འདུག་རོ། འདི་ལ་ཨ་ནི་SS ག་ཅིག་འདུག་རོ། SS དེ་དམིགས་བསལ་འདི་རེད་ཤག་ཁོང་ཚོ་གི་ཡང་ད་ཌ་ཊ་ཊ་རན་སི་ཕར་བྱས་དང་འདི་ཚོ་ཡོད་ར། སོ་སོ་གི་ད་སོ་སོ་མེག་ཡིན་ན་རེད། སོ་སོ་ཀམ་པུ་ཊར་གཙོ་བོ་ནས་འོང་འདི་རེད་ཤག་འདི་དམིགས་བསལ་དེ། ཨ་ནི་ཡང་ད་འདི་ཧེཌ་ཕོན་པོར་ཊི་འདུག་ཨ་ནི་འདི་ཡང་ད་ཧ་མ་སོང་ག་རེ་མེད། ཨ་ནི་མི་ནི་D ལ་ཡོད་འདུག་ར། པོར་ཊི་དེ་བྱས། ཨ་ནི་འདི་ཡང་ད་ཌིས་པི་ལེ་ག་ཅིག་པོར་ཊི་བྱས། HDMI བྱས། DVI བྱས། ད་འདི་ན་ཨོབ་ཤན་མང་པོ་ཞེ་པོ་ཅིག་འདུག་འདི་གཟིགས་པ་ཡིན་ན་power on and off འདུག་ཡག་པོ་འདུག་ཝའོ། ཝའོ། འདི་ཨེཇ་དེ་ཚོ་ཡག་པོ་ཞེ་པོ་ཅིག་འདུག་སོ་སོའི་ཀ་ལར་ཊེམ་པ་རེ་ཅར་ཚང་མ་འགྲིག་གི་རེད། དེ་ན་ཀ་ལར་ཊེམ་པ་རེ་ཅར། སེ་ཅུ་རེ་ཤན། བྷ་རའིཊ་ནེ་སི་དང་དེ་ཚོ་ཡོད་ར། ཚང་མ་དེ་ལ། ད་ནོར་མལ་མང་ཆེ་ལ་ཡོད་མ་རེད། ཀ་ལར་ཊེམ་པ་རེ་ཅར་ལ་ཡ་དེ་ལ་ཀ་ལར་ཊེམ་པ་རེ་ཅར་མང་ཆེ་བྷ་རའིཊ་ནེ་སི། ཀོན་ཊ་ར་སི་ཊི། སེ་ཅུ་རེ་ཤན་དང་འོ་དེ་ནི་ཧིའུ་མེ་བི་ཡོད་སྲིད་པ་ཧ་མ་སོང་། ནི་འོ་འདྲ་ཞིག་རེད་ཤག་འདི་ལ་ད་དམིགས་བསལ་ཡང་དེ་འདུག་འདི་གི་ཨོ་ཌི་ཡོ་ཀོ་ལི་ཊི་དེ་དེ་འདྲའི་འདྲ་ཞིག་རེད་ཤག་ཞུ་ཧང་དེ་ད་སོལ་ད་ཡོད་ཙམ་གྱི་འདྲ་ཞིག་རེད་ཤག་སྐད་ཀྱི་ཀོ་ལི་ཊི་ཞུ་ཧང་སང་ཡང་མི་འདུག་ད་འདྲ་ཤག་འདི་ཀ་ལར་ཨེ་ཀུ་རེ་སི་དེ་དཔེ་ཡག་པོ་འདུག་ཨ་ནི་ཁོང་ཚོ་འདི་ཀ་ལར་ཨེ་ཀུ་རེ་སི་གི་ཊེ་སི་ཊི་ཅེག་བྱེད་དགོས་རེད། ད་འདི་ལ་པིག་སེལ་ཌི་ཕེག་ཊིབ་འདུག་མི་འདུག་ལྟ་བར་ད། པིག་སེལ་འདི་འདྲའི་ཡང་དཀར་པོ་འདི་འདྲ་གོན་དོན་འདོད་ཡོད་འདི་འདྲ་ར། འོ་འདི་ལྟ་བ་རེད་འདི། ད་འདི་defective pixel on white། ནག་པོ་དཀར་པོ་སྒང་ལ་ནག་པོ་མཐོང་ཡ་དང་། འདི་ངོས་འདི་ནས་ནག་པོ་ནས་དཀར་པོ་མཐོང་ཡ་འདི་ར། འོ་འདི་རེད། ཞིབ་པའི་ད་འདི་ཚོན་ཁྲ་དམར་པོ་འདི་འདྲ་ཡང་མཐོང་གི་འདུག་ལྟ་ཡ་རེད། འདི་ཚང་མ་དམར་པོ་དམར་རྐྱང་མཐོང་གི་འདུག་འགྲིག་ཤག་ཚང་མ་ལྗང་གུ་ལྗང་རྐྱང་མཐོང་གི་འདུག་སྔོན་པོ་སྔོན་པོ་མཐོང་གི་འདུག་ལྟ་ཡ་རེད། ད་འདི་གི་འདིར་བཞག་ཡོད་ཞོར་ར། ཌིས་པི་ལེ་གི་གཡས་གཡོན་ཚང་མ་ལ་ཀ་ལར་དེ་ཏག་ཏག་སླེབས་ཀྱི་འདུག་སླེབས་མི་འདུག་ལྟ་གི་འདུག་བརྒྱ་ཆ་50་སྒང་ལ་བཞག་འདུག་ཏག་ཏག་འདུག་ར། ནམ་བར་བརྒྱད་པ་འདི་ད་འདིར་བཞག 'Color distance'. Check the extent to which your monitor can display similar color while keeping them differentiable. You can create two color patch to do so. འགྲིག་ས་རེད། Gradient། ནག་པོ་ནག་པོ་མཐོང་གི་ད། དཀར་པོ་དཀར་པོ་མཐོང་ད། Sharpness། ཡི་གེ། Sharpness། ཡི་གེ་ཆུང་ཆུང་ག་འདྲས་མཐོང་གི་འདུག་ཤརཔ་ཡོད་མེད་དེ་འོ་དེ་ལྟ་ཡ་ཆེད་དུ་རེད་དེ། Viewing angle ལྟ་ཡ་ད་དེ། ང་ཚོས་ལས་ཀ་བྱེད་དུས་སྐབས་དུ་ཨ་ནི་ཅིག་བི་ཌིའོ་ཨེ་ཌི་ཊིང་བྱེད་པ་ཡིན་ནའི་རེད། ཅིག་ཨ་ནི་པར་ཆས་གཉིས་ཀྱི་བར་ལ་ཨ་ནི་ཅིག་ཡོད་རོགས། ཧ་ད་ཚོན་ཁྲ་དང་དེ་ཚོ་ལྟ་ཡ་ཆེད་དུ་དམིགས་བསལ་ཆེད་དུ་ཨ་ནི་ང་ཚོས་ཀྱི་འདི་ལྟ་ཡིན། འདི་དེ་ཧ་ད་ག་རེ་ཟེར་ན་བ་ཇེཊ་ནང་ལ་གོང་ཁེ་ནང་ལ་རེད་ཤག་འདི་ཨ་ནི་ཡང་འདི་ལས་གོང་ཆེ་དེ་ནི་མང་པོ་ཞེ་པོ་ཞིག་འདུག་ར། འདི་དེ་ཡང་ད་སོ་སོ་གོང་གི་དཔག་ཚོད་ལ་ཨ་ནི་ལས་ཀ་ཡག་པོ་ཞེ་པོ་ཞིག་འདུག་འདི་ནང་ལོགས་ལ་ཁྱད་ཆོས་དེ་ཚོ་དཔེ་ཡག་པོ་འདུག་འོ་འདྲ་ཞིག་མཐོང་སོང་། ཨ་ནི་འདི་དེ་ཡང་ད་ཨ་མ་ཛོན་ནས་མངགས་རྒྱུ་རེད། ཨ་ནི་322,499་འདྲ་ཞིག་རེད་ཤག་འདི་ཨ་ནི་ཡང་རང་ཚོ་འདི་གཟིགས་ཡ་ཡིན་ན་ཨ་ངེད་ཀྱི་འདི་བ་ལ་ཨ་ནི་ཁ་བྱང་འདི་ཨ་ནི་ཨ་མ་ཛོན་གྱི་ཁ་བྱང་བརྗོད་ར་འོ་ངས་དེ་སྤྲད་བཞག་གོ། འོ་འདི་ནས་གཟིགས་ན་འགྲིག་གི་རེད། ཨ་ནི་ཨ་ད་འདི་ནང་ལ་ཨ་ནི་ངེད་ཀྱིས་ཅིག་ག་རེ་ཡག་པོ་ཞིག་མཐོང་ཟེར་ན་ཨ་ནི་འདི་ནང་ལ་དང་པོ་ནས་ཁོ་ར་ཨ་ནི་ཀ་ལར་ཀེ་ལི་བྷི་རེཊ་བྱེད་རྒྱུ་བྱེད་ར་ཌིས་པི་ལེ་དེ་འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་འདི་ནང་ལ་ཨ་ད་རུ་ལར་འདི་ཚོ་འདུག་ཨ་ད་མོ་ནི་ཊར་གྱི་ཨ་ད་མདུན་ལ་ཁོ་ར་ཨ་ནི་རུ་ལར་འདི་ཚོ་དང་ཨ་ནི་ཨ་ད་དམིགས་བསལ་འདི་ཨ་ད་ཅིག་ཌི་ཛའིན་བྱེད་མཁན་དང་འདི་ཚོ་ཆེད་དུ་རེད་ཤག་འདི་ཨ་ད་འདི་ནང་ལོགས་ལ་ཨ་ད་ཀ་ལར་གྱི་ཨེ་ཀུ་རེ་སི་བྱེད་ར་ཨ་ད་100%་འདྲ་བོ་ཞིག་སྤྲད་ཤག་ཨ་ནི་མང་པོ་ཅིག་ལ་99%་དང་ཨེ་འདྲ་འདྲ་བོ་ཅིག་ཡོད་རེད། འདི་ནང་ལ་100%་འདྲ་བོ་ཅིག་རེད་ཤག sRGB ཡིན་ན་རེད། RGB ཡིན་ན་རེད་རོ། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་འོ་བྱས་ནས་ངེད་ཀྱིས་འདི་ཡག་པོ་ཞིག་མཐོང་སོང་། ཨ་ནི་ཨ་ད་ངེད་ཀྱིས་ད་ཅིག་ང་གཅིག་པུ་མ་རེད། ངའི་རོགས་པ་མཉམ་དུ་ཕར་ཚུར་ཨ་ནི་གྲོས་བསྡུར་མང་པོ་བྱས་ནས་ཨ་ནི་གཞི་ནས་འདི་ཉོ་ཡས་ཐག་ཆོད་ཡིན། རང་ཚོ་གི་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ངེད་ཀྱི་ཨ་ད་མ་འོངས་པ་ལ་ནི་ཨ་འདོད་ངེད་ཀྱི་ཨ་ནི་འཕྲུལ་ཆས་སྐོར་ལ་ཨ་ནི་ཨ་ད་ཅ་ལག་དེ་འདྲའི་ཨ་ནི་ཡང་གསར་པ་དེ་འདྲའི་ག་རེ་རག་པ་ཡིན་ན་འོ་འདི་ཅིག་ངོ་སྤྲོད་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།